བཅའ་ཁྲིམས་དོན་ཚན་21པའི་དགོངས་དོན་སྲིད་སྐྱོང་གིས་རང་གི་བཀའ་ཤག་ལྷན་ཚོགས་སུ་བཀའ་བློན་ཇི་དགོས་ཀྱི་འོས་དམིགས་མི་འགྲོ་ཡི་མཚན་དང་ལོ་རྒྱུས་སྤྱི་འཐུས་ལྷན་ཚོགས་སུ་འབུལ་དགོས་ལྟར། ཕྲན་གྱི་བཀའ་ཤག་ཏུ་བཀའ་བློན་འོས་དམིགས་ཀྱི་མཚན་དང་ལོ་རྒྱུས་འབུལ་རྒྱུ་གཤམ་གསལ། དང་པོ། མཚན། འབུམ་རམས་པ་པད་མ་དབྱངས་ཅན། གཉིས་པ། འཁྲུངས་ལོ། 1969 སྤྱི་ཟླ་8པའི་ཚེས་15། དཔྱ་དེབ་ཨང་། IN00097561། ད་ལྟའི་བཞུགས་ཡུལ་བིག་ཏོ་རི་ཡ། ཁེ་ན་ཌ། ད་ལྟའི་ཕྱག་ལས་རང་འཚོ། ལོ་རྒྱུས་སྙིང་བསྡུས། ཕྱི་ལོ་1993ལོར་ལྡི་ལི་མཐོ་སློབ་ནས་ཉེ་བའི་གཙུག་ལག་རབ་འབྱམས་པ་དང་། ཕྱི་ལོ་1996ལོར་མ་དྲ་སི་གཙུག་ལག་སློབ་ཁང་ནས་དགེ་རྒན་འོས་སྦྱོང་B.Ed ཐོན། དེའི་རྗེས་རྡ་ས་བོད་ཁྱིམ་ཁོངས་སུ་ཇཱ་བོད་ཁྱིམ་སློབ་གྲྭར་དགེ་རྒན་གནང་། ཕྱི་ལོ་2003ལོར་ཨ་རི་ཨ་ཡོ་བ་མངའ་སྡེ་གཙུག་ལག་སློབ་ཁང་དུ་ཤེས་ཡོན་ཐོག་སློབ་གཉེར་གནང་སྟེ་གཙུག་ལག་རབ་འབྱམས་པ་ཐོན། ཕྱི་ལོ་2009ལོར་གོང་གསལ་སློབ་ཚན་ཐོག་འབུམ་རམས་པའི་ལག་འཁྱེར་ཐོབ། ཕྱི་ལོ་2011ལོར་བཙན་བྱོལ་སློབ་གྲྭའི་དགེ་རྒན་སློབ་གསོ་ཡི་གོང་འཕེལ་ཐོག་ཉམས་ཞིབ་གནང་བའི་དཔྱད་རྩོམ་ལ་Outstanding Doctoral Dissertation གི་ད་གཟེངས་སུ་ཐོན་པའི་བྱ་དགའ་ཐོབ་ཡོད། གོང་གསལ་ཕྱི་ལོ་2003ནས་2009བར་ཨ་རི་འབུམ་རམས་པའི་སློབ་གཉེར་གནང་རིང་མཐོ་སློབ་ནང་ཤེས་ཡོན་སློབ་ཚན་དང་འབྲེལ་བའི་ཉམས་ཞིབ་དང་སློབ་ཁྲིད་སྣ་མང་གནང་། ཕྱི་ལོ་2009ནས་2016བར་བོད་ཁྱིམ་ཁྱབ་ཁོངས་སྦེང་ལོར་ཏཱ་ལའི་བླ་མ་མཐོ་སློབ་ཁང་དུ་སློབ་དགེ་དང་། ཤེས་ཡོན་སྡེ་ཚན་གྱི་འགོ་འཛིན་གཙོ་བོ་སློབ་སྤྱི་གཞོན་པ་བཅས་ཀྱི་ལས་ཁུར་ཞུས། བོད་ཁྱིམ་དང་ཤེས་རིག་ལས་ཁུངས་གཉིས་ཀྱིས་འགོ་ཁྲིད་གནང་བའི་ཟབ་སྦྱོང་ལས་རིམ་ཐོག་ལ་ཟབ་ཁྲིད་གནང་མྱོང་ཡོད། དེའི་རྗེས་ཟླ་བ་8ཙམ་རིང་མཐོ་སློབ་ཁང་གི་འགྲོ་དོན་པའི་ལས་ཁུར་ཞུས་པ་དང་། ཕྱི་ལོ་2017ལོ་ལོ་དཀྱིལ་ནས་ཁེ་ན་ཌ་བསྐྱོད་དེ་རང་གི་བཟའ་ཟླ་རེབ་གོང་སྐལ་བཟང་རྡོ་རྗེ་ལགས་དང་ལྷན་དུ་གནས་མུས། མདོར་ན་ཕྱི་ལོ་1993ནས་ལོ་20ཙམ་རིང་ཤེས་ཡོན་ཁོ་ནའི་ཐོག་ཐེག་པ་རིམ་འཛེགས་ཀྱིས་སློབ་གཉེར་དང་ཉམས་ཞིབ། སློབ་ཁྲིད། འཛིན་སྐྱོང་བཅས་ཀྱི་ཞབས་འདེགས་ལེགས་སྨིན་ཞུས་ཡོད། བཅའ་ཁྲིམས་དོན་ཚན་21པར་གསལ་བའི་བཀའ་བློན་གྱི་འོས་ཆོས་རྣམས་ཡོངས་རྫོགས་ཚང་ཡོད་པ་བཅས། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། བཀའ་བློན་འོས་མི་དེ་ལ་དགག་བཞག་ཡོད་མེད། དགག་བཞག་བྱུང་བ། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས། དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་ནང་ལ་ད་དགག་བྱ་བྱེད་མཁན་ང་འཁོད་ཡོད་མ་རེད་དེ། ཡོངས་གྲགས་ཁ་སང་ནས་དེ་བཀའ་བློན་འོས་མི་དེ་ངས་ངོ་ཧ་གོ་ཚར་སོང་། ཨོ། དགག་བྱ་བྱེད་མཁན་ང་རེད་ཞེས་བྱས་ཡོངས་གྲགས་འདུག་བཤད་བསྡད་ཀྱི་འདུག་ཨོ། ངས་ད་ལྟ་བར་དུ་བཀའ་བློན་དེ་ལ་ཡ་ཕེབས་བསྡད་པ་དེ་གའི་ཚང་མའི་ཐོག་ལ་ཡ། འོས་བླུག་ཡས་ཅིག་གི་ཐོག་ལ་ཡ་ངས་གོ་ཡས་ཅིག་གི་ཐོག་ནས་དགག་བྱ་ཞུ་ཡས་མ་གཏོགས་ཅིག་གི་དེ་ཕེབས་བསྡད་པའི་བཀའ་བློན་རྣམ་པ་ཚོ་ལ་ཡ་སྐྱོན་བརྗོད་དང་མ་འགྲིག་པ་ངས་ཚིག་གཅིག་ཞུས་ཡོད་མ་རེད། བཀའ་བློན་ཐོབ་མཁན་ཚོ་ལ་ཞུས་ཡོད་མ་རེད། མ་ཐོབ་ཚོ་ལ་ཞུས་ཡོད་མ་རེད། ད་རེས་ཡིན་ནའི་གི་དེ་འོས་མི་ཕེབས་པ་དེའི་ཐོག་ལ་ཡ། སྡུག་ག་ཚིག་གཅིག་ཞུ་གི་མེད། ངའི་ལྟ་གྲུབ་དང་ལངས་ཕྱོགས་གཅིག་གི་ཐོག་ནས་འོས་བླུག་ཡས་དགོས་པ་སོང་ཙང་ངས་དགག་བྱ་ཞུ་གི་ཡོད། དཔལ་ལྡན་ཚོགས་གཙོ་མཆོག་འབུམ་རམས་པ་པད་མ་དབྱངས་ཅན་ལགས་ཀྱི་ལོ་རྒྱུས་སྙིང་བསྡུས་འདི་ཞུས་ཟིན་པ་ཡིན། ད་ལན་ཁོ་རང་གི་མི་ཚེ་འདི་ནང་ལ་ལོ་20ཙམ་རིང་ལ་ཤེས་ཡོན་ཁོ་ནའི་ཐོག་ཕྱག་ལས་གནང་མཁན་བྱས། ད་ལྟའི་ཤེས་རིག་ལས་ཁུངས་ལ་བཀའ་བློན་ངེས་པར་དུ་དགོས་ཀྱི་ཡོད་པ་ཚང་མས་མཁྱེན་གྱི་ཡོད་རེད། བོད་སློབ་འཛིན་སྐྱོང་ཚོགས་པའི་ཐོག་ནས་ད་ང་ཚོ་གཞིས་ཆགས་ཁག་ལ་ཡོད་པའི་སློབ་གྲྭ་ཚང་མ་ཚུར་ལེན་དགོས་རེད། རྒྱ་གར་གཞུང་ལ་ང་ཚོ་ག་རེ་ཞུས་ཡོད་རེད་ཟེར་ན། ད་བུད་མེད་ཀྱི་ཐད་ཀར་ཨ་ནི་འཛིན་སྐྱོང་དང་སྟངས་འཛིན་འོག་ལ་ཨ་ནི་ལག་བསྟར་བྱས་པ་ཡིན་པ་ཡིན་ན། དེ་སྔ་ལས་ལྷག་ཤེས་ཡོན་ཐོག་ནས་ཡར་རྒྱས་འགྲོ་གི་རེད་ཞེས་བྱས་ཞུས་པ་ལྟར། ཨ་ནི་ད་ག་ནང་བཞིན་དགེ་རྒན་ཡིན་པ་ཡིན་ནའི་ཡང་150གསར་པ་འདེམས་འགྲོ་གི་ཡོད་རེད། འདི་སོང་ཙང་བཀའ་བློན་ངེས་པར་དུ་ཡོད་པའི་ཐོག་ནས། ད་བཀའ་བློན་ཡིན་པ་ཡིན་ནའི་ཡང་ཤེས་ཡོན་རང་ཐོག་ནས་ད་ག་ནང་བཞིན་བཙན་བྱོལ་གྱི་ཤེས་ཡོན་སློབ་གྲྭ་ཁག་དང་གནས་སྟངས་ཐོག་རང་ནས་འབུམ་རམས་པ་རང་གི་ཨ་ནི་རྩོམ་བྲིས་གནང་མཁན་དེ་འདྲས་ཅིག་ཐོབ་ཡོང་དུས་སྐབས་ལ་ཨ་ནི་དཔེ་འདྲ་ཅིག་ཡག་པོ་ཐོབ་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་ ཁོ་རང་གི་རྩོམ་འདི་ནང་ལ་ཡིན་པ་ཡིན་ནའི་ཡང་སློབ་གཞི་རྩ་འཛིན་དང་སློབ་སྟོན་རང་ཐོག་ནས་འབུམ་རམས་པ་གནང་། འབུམ་རམས་གནང་རྩོམ་བྲིས་བཞག་པ་ཡིན་དུས་སྐབས་ལ་ཧ་ལས་པའི་ཚད་མཐོ་པོ་ཅིག་ཐོབ་པ་ཅིག་ངོས་འཛིན་བྱེད་ཀྱི་ཡོད། ད་ག་ནང་བཞིན་དེ་སྔ་ཞུས་པ་ནང་བཞིན་རེད། བཀའ་བློན་འོས་མི་སུ་ཡིན་པ་ཡིན་ནའི་ཡང་གོང་ས་མཆོག་བཀའ་དགོངས་གཞིར་བཟུང་ཕེབས་དགོས་ཀྱི་ཡོད་པ་དང་། དབུ་མའི་ལམ་ལ་རྒྱབ་སྐྱོར་དགོས་ཀྱི་ཡོད་པ་དང་། ད་ཤེས་རིག་དང་ཐད་ཀར་འབྲེལ་བ་ཡོད་དུས་སྐབས་ལ་ཨ་ནི་ཤེས་ཡོན་སྲིད་བྱུས་ལ་རྒྱབ་སྐྱོར་དགོས་ཀྱི་ཡོད་པ་དེ་ལམ་སྟོན་ཞུས་པ་ལྟར་ཨ་ནི་མོས་མཐུན་གནང་བཞག་ཡོད། ཁོ་རང་གི་སྐུ་ཟླ་ཡིན་པ་ཡིན་ནའི་ཡང་འདིའི་ཐོག་ལ་ཆ་ཚང་རྒྱབ་སྐྱོར་ཡོད། བོད་མིའི་སྒྲིག་འཛུགས་ལ་ཕྱག་ལས་གནང་ག་ཕེབས་དགོས་རེད་ཞེས་བྱས་རྒྱབ་སྐྱོར་གནང་བའི་ཐོག་ནས་གནས་སྟངས་བཟང་པོ་ཅིག་ལ་གནས་བསྡད་ཡོད་ཅེས་ཞུ་ཡ་དཔལ་ལྡན་ཚོགས་གཙོ་མཆོག། སུ་ལའང་དགག་བྱ་བྱུང་ན། དགག་བྱ་གནང་མཁན་གྱི་རྒྱུ་མཚན་གསལ་བཤད་དགོས་པ་དང་། སྲིད་སྐྱོང་གིས་དེ་ལ་ལན་འདེབས་གསལ་བཤད་གྲུབ་མཚམས། བགྲོ་གླེང་མ་དགོས་པར་ངོ་ཡོད་སྤྱི་འཐུས་ཀྱིས་གསུང་བའི་འོས་ཤོག་འཕངས་ཏེ་འོས་འདེམས་བྱ་དགོས། འདི་རེད། འདི་འདི་འོས་ཤོག་བཀྲམ་གནང་རོགས་གནང་། ད་ལྟ་འདི་སྤྱི་འཐུས་ངོ་ཡོད་44ཡོད། 23གྱི་འོས་ཐོབ་དགོས་ཀྱི་འདུག། མི་འོས། མི་འོས། འོས། མི་འོས། འོས། འོས། མི་འོས། ད་འདི་སྟོང་པ་བཞག་ཡོད་དོ། མི་འོས། འོས། དེ་རིང་ང་ཚོ་བཀའ་བློན་གྱི་འོས་འདེམས་འོས་མི་པད་མ་དབྱངས་ཅན་གྱི་འབུམ་རམས་པ་པད་མ་དབྱངས་ཅན་གྱི་ཐོག་ལ་གསང་བའི་འོས་ཤོག་འཕངས་པའི་ཐོག་ནས་འོས་པ་འོས་གྲངས་26དང་། མི་འོས་པ་15བཅས་གསུམ་དེ་བར་ཞུགས་བྱས་ནས་མང་མོས་ཀྱི་ཐོག་ནས་ཨ་ནི་བཀའ་བློན་ལ་འདེམས་ཐོན་བྱུང་སོང་ཞུ་ཡ་ཡིན། དེ་ཡིན་དུས་ཨ་ནི་ཁོང་མོ་ལ་འཚམས་འདྲི་ཞུ་གི་ཡོད། ང་རང་ཆ་བཞག་པ་ཡིན་ན་ཅིག་སློབ་སྦྱོང་ཆ་ཚང་ཅིག་བྱེད་ཡས་ཀྱི་གོ་སྐབས་ཐོབ། དེ་ནས་ལས་ཀ་བྱས་ད་བཙན་བྱོལ་མ་གི་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་བྱས་དེ་ཚང་མ་ཆ་ཚང་ཅིག་ཐོབ་བསྡད་ཡོད། ཨ་ནི་ད་ཕྱིས་སུ་ཅིག་ནང་མི་གི་དེ་བྱས་ཕྱིན་ད་ཚུར་ཁེ་ན་ཌ་ལ་ཚུར་འདུག་གནས་སྤོས་སླེབས་ཡིན། ཨ་ནི་ཡིན་ན་ཡང་ད་ལྟ་ཨ་ནི་ད་ལོ་ཨ་ནི་ད་ལྟ་བཀའ་བློན་གྱི་འདི་ནང་ལ་ཨ་ནི་ཁྱེད་རང་གནང་ཐུབ་ན་ག་འདྲ་འདུག་པས་ལབ་གསུངས་དུས་ཨ་ནི་བསམ་བློ་མང་པོ་ཅིག་བཏང་ཡིན། བཏང་བྱས་ན་མཐའ་མ་དེ་ལ་ད་དངོས་གནས་སོ་སོ་སློབ་སྦྱོང་བྱས་བྱས་ནས་དངོས་གནས་སློབ་སྦྱོང་གི་ཅིག་བྱེད་པའི་གི་ད་ནུས་པ་འདྲ་བོ་ཅིག་དངོས་གནས་ད་ཅིག་སྟོན་ཐུབ་པ་ཡོད་ན་ཨ་ནི་ང་རང་ཚོ་བཙན་བྱོལ་གཞུང་ལ་ར་ཅིག་ཞབས་ཕྱི་ཞུ་ཐུབ་ན་ད་དཔེ་ཡག་པོ་ཡོང་ས་རེད་བསམ་སོང་། དེ་འདྲ་བྱས་ནས་ད་ལྟ་འོས་ཤོག་ད་ཁ་སང་འོས་མི་ལ་འདི་ཅིག་ངོས་ལེན་བྱས་ཚར་བ། ད་དེ་ད་རེས་འོས་ཤོག་ཐོབ་དུས་ཨ་ནི་དགའ་བོ་བྱུང་། ད་ཅིག་ང་རང་ཚོ་བོད་གཞུང་ལ་ཕར་ཅིག་ཞབས་ཕྱི་ཞུ་ཡས། བོད་མིའི་སྒྲིག་འཛུགས་ལ་ཞབས་ཕྱི་ཞུ་ཡས་དམིགས་བསལ་དུ་ཨ་ནི་ཤེས་རིག་ལས་ཁུངས་ནང་ལ་ཨ་ནི་ཞབས་ཕྱི་ཞུ་ཡས་ཀྱི་གོ་སྐབས་དེ་ཨ་ནི་གོ་སྐབས་སྐལ་པ་བཟང་པོ་ཅིག་བརྩི་གི་ཡོད། ང་རང་ཡིན་ན་ཡང་ཧོན་བྱས་ནས་ཨ་ནི་དགའ་བོ་བྱུང་ཞུ་ཡས་ཡིན། ཨ་ནི་ད་ཅིག་ང་རང་ཚོ་ཤེས་རིག་ལས་ཁུངས་ནང་ལ་ད་ཅིག་ཐོག་ནས་ཅིག་བོད་པའི་གི་ད་ང་རང་ཚོ་བོད་ཕྲུག་གི་ཨ་ནི་ཤེས་རིག་ཤེས་ཡོན་ཡར་རྒྱས་བཏང་ཡས་ད་དེ་འདྲའི་ཐོག་ལ་ད་ག་རེ་ག་རེ་བསམ་གྱི་འདུག་གསུང་གི་ཡོད་རེད་བ། ཨ་ནི་ང་རང་གི་དམིགས་ཡུལ་གཙོ་བོ་དེ་ང་རང་གི་ཡང་ད་འབུམ་རམས་པའི་སྐབས་ཀྱི་སློབ་སྦྱོང་བྱེད་ཡས་ཀྱི་དེ་ག་ལབ་དགོས་རེད། གཙོ་བོ་དེ་ཨ་ནི་ག་བ་ལ་འདི་བྱས་ཡོད་ལབ་ན་ཨ་ནི་དེ་རེད། དགེ་རྒན་གཙོ་བོ་འཛིན་གྱི་ཡོད། དེ་འདྲ་སོང་ཙང་ང་རའི་གི་དམིགས་ཡུལ་ལ་ཨ་ནི་ཅིག་སློབ་གྲྭ་ཡག་པོ་ཞིག་དགོས་ཀྱི་ཡོད་ན་སློབ་མ་ཡག་པོ་དགོས་ཀྱི་ཡོད་ན་རེད་བ། ཅིག་ང་ཚོ་མ་འོངས་པ་ད་སློབ་མ་ཡག་པོ་དགོས་ཀྱི་ཡོད་ན་སློབ་ཕྲུག་དེ་ཚོ་ཤེས་ཡོན་ཡག་པོ་ཞིག་སྤྲད་དགོས་ཀྱི་ཡོད་ན་དགེ་རྒན་སྤུས་དག་པོ་ཡོང་ཡ་འོ་འདི་ངས་གལ་ཆེན་པོ་བརྩི་ཡི་ཡོད། གཙོ་ངས་དེ་འདྲའི་ཐོག་ལ་ང་རའི་དེ་འདྲའི་ཐོག་ལ་ངས་ཤུགས་རྒྱག་ཡས་ཀྱི་དམིགས་ཡུལ་ཡོད་ཞུ་ཡ་ཡིན།